རྒྱ་ནག་གི་རྡོ་ལས་མཆེད་པའི་བོད་ཀྱི་ལོ་རྒྱུས་སྐད་རིགས་གཞན་དུ་བྲིས་པ་ཞིག་གནང་བ་རེད། ད་འདི་ནི་རྒྱལ་རབས་དངོས་གཞིའི་འགོ་བརྩམས་ཚར་རུང་ད་རུང་རྒྱ་ནག་གི་ཡིག་ཆ་ནས་ལོ་རྒྱུས་ཟིག་དུམ་ཚན་དུམ་ཚན་ཟིག་དགེ་འདུན་ཆོས་འཕེལ་གྱིས་ཁོང་རང་གི་འདི་ནས་དྲངས་གི་ཡོད། དེའི་ནང་ནས་ད་ཁ་སང་འཇང་གི་རྒྱལ་པོ་འཕན་གྱི་ལོ་རྒྱུས་དེ་ལྟ་བུ་ཟིག་ན་དགེ་འདུན་ཆོས་འཕེལ་གྱིས་འདིའི་ཐོག་དཔྱད་གཞི་དྲངས་པ་མ་གཏོགས། དགེ་འདུན་ཆོས་འཕེལ་ཁོང་གི་བོད་ཀྱི་རུས་ཁུངས་དེ་ད་རེས་ཀྱི་རྒྱ་ནག་གི་ཡིག་ཆའི་བྲིས་ཟིན་དེ་ལས་བྱུང་བ་ལྟར་དུ་འདོད་པ་ཨེ་རེད་ཟེར་ན་དེ་རྩ་བ་ཉིད་ནས་ཡིན་གྱི་མ་རེད་བསམ་གི། ད་ཁ་ཉིན་གི་ཅིག་འགོ་ཡ་དང་པོ་བཤད་ཚར་ནི་རེད་ད། ཡིན་ནའང་རྒྱ་ནག་གི་ཡིག་ཆའི་ནང་འདི་མོ་གི་བཤད་ཚུལ་གི་འགྲོས་ཟིག་ཡོད་པ་དེ་འདི་དང་པོ་དང་ནི་གི་ཆ་ག་དཔྱད་གཞི་བཀོད་ཀྱི་གི་སངས་རྒྱས་འདས་ནས་ལོ་900་ན་ཟེར། དེ་ཡི་ཟིག་གི་ད་བོད་ཀྱི་ལོ་རྒྱུས་དེ་ལས་ཆེས་ཤིན་ཏུ་སྔ་བོ་རེད་ར། དེ་མི་ཟེར། ད་གི་དེ་ནས་གནའ་གི་བོད་གི་དུ་གི་ཡུལ་སྲོལ་གོམས་གཤིས་ཟིག་སྐོར་ཟིག་ཁ་སང་འདི་ནང་རྒྱ་ནག་གི་ཡིག་ཆ་ནས་བསྒྲུབས་ནས་སུ་ར་ཡོང་ན་ད་མང་ཆེ་བ་གོ་ཤིན་ཏུ་སླ་བ་རེད། དེ་ནས་ཡང་རྒྱ་ནག་གི་རྡོ་ལས་མཆེད་པའི་བོད་ཀྱི་ལོ་རྒྱུས་སྐད་རིགས་གཞན་དུ་བྲིས་པ་ཞིག་གནང་བ་རེད་ཟེར། བོད་ཀྱི་རྒྱལ་མོ་མཚན་མི་གསལ་བ་ཞིག་གི་སྐོར་བྲིས་ཏེ། རྒྱལ་མོ་དེའི་སྟོད་ཐུང་སྔོ་ནག་ཕུ་ཐུང་གི་ཁ་ས་ལ་རེག་པ་ཙམ་དུ་རིང་བ་ཞིག་གྱོན། སྨད་ལ་དར་ནག་པོའི་ཤམ་ཐབས་གྱོན། སྐྲ་ལ་ལྷས་མ་ཆུང་ངུ་མང་དུ་བྱས་ཤིང་རྣ་བ་ལ་ཨ་ལོང་བཏགས། ལྷམ་བཟོ་དབྱིབས་བྱ་བ་གྱོན། དགུན་དུས་སུ་པགས་པའི་གྱོན་པ་ཕྱི་ལ་ཚེམ་དྲུབ་སྣ་ཚོགས་ཡོད་པ་ཞིག་གྱོན་སོགས་བྲིས་ཏེ། གྲོངས་པའི་ཚེ་ཤ་རུས་རྣམས་གསེར་ཕྱེ་དང་མཉམ་དུ་བསྲེས་ནས་ལྕགས་སྣོད་དུ་བཅུག་སྟེ་ས་ལ་སྦས་སོགས་གནང་ཟེར། ད་འདི་བོད་ཀྱི་རྒྱལ་མོ་མཚན་མི་གསལ་བ་ཞིག་གི་སྐོར་བྲིས་ཏེ་ཟེར་ཡོད་གི། ད་འདི་སྤྱིར་བཏང་རྒྱ་ནག་གི་གཏམ་རྒྱུད་ཀྱི་ནང་ཟིག་སྔར་མདོ་དབུས་མཐོ་སྒང་འདི་ན་བུད་མེད་རྒྱལ་ཁབ་ཟེར་རྒྱུ་ཟིག་ཡོད་ཟེར་ནི་འདི་གི་སྒྲོས་དེ་རྒྱ་ནག་ག་ཙིག་གེ་ཟིག་རྒྱ་ནག་གི་ལོ་རྒྱུས་རྙིང་བ་སྐོར་ཟིག་གི་ནང་དེ་སྒྲོས་དེ་ཡོད་ནི་རེད། དེའི་ཙིག་གི་བོད་ཀྱི་རྒྱལ་མོ་མཚན་མི་གསལ་བ་ཟིག་འདུག་རྒྱུ་དེ་ད་བཙན་པོའི་རྒྱལ་རབས་རྒྱལ་པོ་གཉའ་ཁྲི་བཙན་པོ་ནས་བཟུང་སྟེ། ལྷ་སྲས་དར་མ་འུ་དུམ་བཙན་གྱི་བར་གྱི་རྒྱལ་རབས་ཀྱི་ནང་བོད་ཀྱི་རྒྱལ་མོ་ཟིག་ག་ད་གཙོ་བོ་ད་རྒྱལ་པོའི་རྒྱལ་ས་འཛིན་མྱོང་ནི་གི་དབང་ཤུགས་ཅན་ཟིག་ག་ད་སྤྲོ་བཟང་འབྲི་མ་ལོ་ཐོད་དཀར་དེ་རེད་ར། སྤྲོ་བཟང་འབྲི་མ་ལོ་ཐོད་དཀར་རེད། དེ་ནི་ད་ཕལ་ཆེར་མིན་པ་གཏན་འཁེལ་རེད་ར། དེ་ཡིན་སོང་དུས་བཙན་པོའི་རྒྱལ་རབས་ཀྱི་སྔོན་གྱི་ཡར་སྔོན་གྱི། བཙན་པོའི་རྒྱལ་རབས་ཀྱི་སྔོན་ཟེར་ན་ཆོག་གི། རྒྱལ་པོ་སྲོང་བཙན་སྒམ་པོས་མདོ་དབུས་མཐོ་སྒང་དུ་གཅིག་གྱུར་མ་བྱས་གོང་ཡར་སྔོན་ན། དང་པོ་བོད་མི་བོད་ལྡོང་དྲུག་གི་མྱི་རྒྱུད་དེ་མདོ་དབུས་མཐོ་སྒང་དེ་ཁྱབ་ནི་ད་ལུང་བ་མང་བོའི་ནང་རྒྱལ་ཕྲན་མང་ཡིན་ནི་ཅི་བདེ་བོ་ནི་གནས་སྐབས། དེ་ཡར་ནང་ཟིག་གི་གཏམ་རྒྱུད་དེ་ཕལ་ཆེར་ཨེ་ཡིན་ན་བསམ་གི། ད་གི་ད་དེ་གཅིག་ན་རྒྱ་ནག་གི་ལོ་རྒྱུས་ངོ་མ་བོའི་ནང་ཡང་བོད་གི་ས་ཆ་འདི་བུད་མེད་རྒྱལ་ཁབ་ཟེར་རྒྱུ་ཟིག་ཡོད་མྱོང་ཟེར་ནི་གི་ལོ་རྒྱུས་གི་བྲིས་ཡོད་པ་དང་། རྒྱ་ནག་གི་སྒྱུ་རྩལ་རྩོམ་རིག་གི་ནང་ཡང་། རྒྱ་ནག་གི་ཐང་གི་དུས་གི། སློབ་དཔོན་ཞན་ཙང་རྒྱ་གར་སུ་བསྐྱོད་པའི་རྣམ་ཐར་ད། ནུབ་ཕྱོགས་སུ་བསྐྱོད་པའི་རྣམ་ཐར་ཟེར་ནི་རྒྱ་ནག་གི་ད་མིན་ཁྲའོ་གི་སྐབས་ཀྱི་རྩོམ་རིག་གྲགས་ཅན་བཞིའི་ནང་གི་གཅིག་རེད་ཨ། ནུབ་ཕྱོགས་སུ་བསྐྱོད་པའི་རྣམ་ཐར་གྱི་ནང་ཡང་། ད་དེའི་ནང་གི་མི་སྣ་གཙོ་བོ་ཐང་སན་རྒྱ་གར་སོང་དུས་ན་ལམ་སྣང་ནས་བུད་མེད་རྒྱལ་ཁབ་ཟིག་ག་ཐུག་ནས་འདི་མོ་གི་ལོ་རྒྱུས་ཡང་ནང་བྲིས་ཡོད་ནི་རེད། ད་དེ་གཅིག་སྒྱུ་རྩལ་རྩོམ་རིག་རེད། གཅིག་ལོ་རྒྱུས་ངོ་མ་བོའི་ནང་ཡང་བོད་ཀྱི་ས་ཆ་འདི་བུད་མེད་རྒྱལ་ཁབ་ཟེར་རྒྱུ་ཡོད་མྱོང་། ཡིན་ནའང་སྒྱུ་རྩལ་རྩོམ་རིག་གི་ནང་གི་བུད་མེད་ཀྱི་རྒྱལ་ཁབ་དེ་སྒྲོ་བཏགས་ཀྱི་ཆ་ཆེན་པོ་རེད་ར། དངོས་ཡོད་ཀྱི་ནང་གི་བུད་མེད་ཀྱི་རྒྱལ་ཁབ་ཟེར་རྒྱུ་དབང་འཛིན་མཁན་གཙོ་བོ་དང་ཡུལ་དེའི་ནང་གི་འགོ་འཛིན་གཙོ་བོ་བུད་མེད་ཡིན་པ་མ་གཏོགས་ས་ཆ་དེ་ན་སྐྱེས་པ་མེད་པའི་དོན་དེ་མོ་ཡིན་གི་མེད་གི། དེ་ནས་སོང་ཙང་གི་འདི་ན་ཡོང་གི་འདུག་རྒྱུ་དེ་ཡང་རྒྱ་ནག་གི་གནའ་བོའི་ལོ་རྒྱུས་ཀྱི་སྒྲོས་ལས་བྱུང་བའི་བུད་མེད་རྒྱལ་ཁབ་ཟེར་གི་འདུག་རྒྱུ་ཕལ་ཆེར་དེའི་སྐོར་རེད་འདུག་དེའི་ཙིག་གི་ད་དེ་འདྲའི་གི་རྒྱལ་ཁབ་ཟེར་ན་རྒྱལ་ཕྲན་ཟིག་བཙན་པོའི་རྒྱལ་རབས་ཡར་ནང་དུས་ནམ་ཟིག་ག་བྱུང་བ་དང་ཚུལ་ཇི་ལྟར་ཡིན་པ་དང་དེའི་གནས་སྟངས་ཇི་ལྟར་ཡིན་པ་སོགས་དཔྱད་གཞིའི་རྒྱུ་ཆ་ཕུན་སུམ་ཚོགས་པ་དང་མ་རག་བར་དུ་གི་ཆེད་དུ་དོགས་གཞི་ཆེན་པོ་ཟིག་རེད། རེད་དེ་ད་དེའི་ནང་འདི་ཆི་ཟིག་བཤད་དོ་གི་ཟེར་ན། རྒྱལ་མོ་དེའི་སྟོད་ཐུང་སྔོ་ནག་ཕུ་ཐུང་གི་ཁ་ས་ལ་རེག་པ་ཙམ་དུ་རིང་བ་ཞིག་གྱོན་ཟེར་གི། ཕུ་རུང་ཤིན་ཏུ་རིང་བ། སྨད་ལ་དར་ནག་པོའི་ཤམ་ཐབས་གྱོན་ཟེར། སྐྲ་ལ་ལྷས་མ་ཆུང་ངུ་མང་དུ་བྱས་ཤིང་རྣ་བ་ལ་ཨ་ལོང་བཏགས་ཟེར། ད་འདི་ལྟ་རྒྱུ་ཟིག་གི་སྐྲ་ལ་ལྷས་མ་ཆུང་ངུ་མང་ཡོད་དོ་ནི་རྣ་བ་ཨ་ལོང་བཏགས་ནོ་གི་ལྷས་མ་མང་ཡོད་རྒྱུ་འདི་དེང་སང་གི་ཅིག་གི་ཡར་བ་ནག་ས་གི་ས་ཆ་འདྲ་འདྲ། ད་ག་ཧ་ར་འདི་གི་ཨ་རིག་ས་གི་ས་ཆ་ཅན་པོ་གི་བུད་མེད་གི་མགོ་གི་སྐྲ་ལྷས་སྟངས་དེ་ཚོ་ཕལ་ཆེར་འདྲ་བོ་འདྲ་བོ་ཨེ་ཡིན་ན་བསམ་གྱི་གི། དེ་མི་སྲིད་དེ་ཚོ་ཆེས་གནའ་བོའི་དུས་གི་གོམས་སྲོལ་རྙིང་བ་ལྷག་སོང་ཟིག་ཨེ་ཡིན་ན་བསམ་གི། ལྷམ་བཟོ་དབྱིབས་བྱ་བ་གྱོན་ཟེར་ན་ད་བཟོ་དབྱིབས་ཟེར་གི་འདུག་རྒྱུ་དེ་ཕལ་ཆེར་རྒྱ་སྐད་ཟིན་སོང་གི། ལྷམ་གི་མིང་བཟོ་དབྱིབས་ཟེར་རྒྱུ་རེད། དགུན་དུས་སུ་པགས་པའི་གྱོན་པ་ཕྱི་ལ་ཚེམ་དྲུབ་སྣ་ཚོགས་ཡོད་པ་ཞིག་གྱོན་སོགས་བྲིས་ཏེ། ད་དགུན་དུས་སུ་པགས་པའི་གྱོན་པ་ཕྱི་ལ་ཚེམ་དྲུབ་ཡོད་པ་སྣ་ཚོགས་གྱོན་ཟེར་དུས་ཕལ་ཆེར་གི་ཆ་གི་ཕྱིས་གི་བོད་གི་འབྲོག་པའི་རྩག་པ་བཟོ་སྟངས་ཕལ་ཆེར་ད་ཨེ་ཡིན་ན་བསམ་འདུག་གི། ད་རྒྱ་ནག་གི་ཡིག་ཆ་རྙིང་བ་གི་ནང་རྒྱ་གར་དང་ཐག་ཉེ་བའི་ས་ཆ་ཟིག་ཡིན་ནི་འདྲ་འདྲ། རྒྱ་གར་གི་ཆ་ལུགས་དང་འདྲ་ནི་འདྲ་འདྲ། འདི་མོ་གི་སྐོར་གི་བཤད་པ་ཡང་རྒྱབ་ཡོད་ས་རེད། རེད་དེ་ད་དེ་ཚོ་གང་ལྟར་དཔང་རྟགས་ཚད་ལྡན་མ་རག་གི་བར་དུ་གི་ཆ་གི་འདི་ཡིན་འདི་མིན་གི་ཆི་ཟིག་གོ་ནི་འུར་ཚོད་གི་སྟེང་ནས་ཁ་ཚོན་བཅད་མི་ཐུབ་གི། ད་དགེ་འདུན་ཆོས་འཕེལ་གི་འདིའི་ལོ་རྒྱུས་དེ་སི་ར་དྲང་སྐྱིད་པོ་གཙོ་བོ་གཙོ་བོ་དུར་འཇུག་གི་རིག་གནས། དུར་འཇུག་གི་རིག་གནས་དེ་བཤད་གོ་ནི་རེད། གྲོངས་པའི་ཚེ་ཤ་རུས་རྣམས་གསེར་ཕྱེ་དང་མཉམ་དུ་བསྲེས་ནས་ལྕགས་སྣོད་དུ་བཅུག་སྟེ་ས་ལ་སྦས། ཤི་ཚར་ཕྱིན་ཤ་དང་རུས་པ་རྣམས་གསེར་གྱི་ཕྱེ་མ་དང་མཉམ་དུ་བསྲེས་ནས་ལྕགས་ཀྱི་སྣོད་ཀྱི་ནང་དུ་ས་ལ་སྦས་ཟེར་ནས་དེའི་བཤད་སྟངས་དེ་རྒྱ་ནག་གི་སྒྲོས་ལས་མཆེད་པའི་བོད་ཀྱི་ལོ་རྒྱུས་སུ་ཡོད་གི། དེའི་མི་ཚད་བོད་རང་གི་ལོ་རྒྱུས་སྦ་བཞེད་ཀྱི་ནང་དུ་ཡང་གསལ་སྣང་གིས་བུ་མོ་ཤི་བའི་རོ་རྫས་ནང་དུ་བཅུག་ནས་མིའི་མངལ་འོག་ཏུ་སྦས་ཚུལ་སོགས་ཀྱི་སྒྲོས་བྱུང་བས་དེ་འདྲའི་སྲོལ་ཞིག་ཀྱང་ཡོད་པར་མངོན། ད་དུར་འཇུག་གི་རིག་གནས་དེ་དེ་མོ་མཐའ་ཡས་པ་ཟིག་ཡོད་གི། ཁ་སང་གོང་ནས་ཡང་ཤི་རྗེས་རོ་ས་འོག་ཏུ་སྦ་ཟེར་རྒྱུ་ཟིག་ད་ཡང་རོ་དེ་རྫ་མའི་ནང་དུ་བཅུག་ནས་ས་འོག་ཏུ་སྦ་རྒྱུ་ལ་སོགས་པ། གྲོངས་པའི་ཚེ་ཤ་རུས་རྣམས་གསེར་ཕྱེ་དང་མཉམ་དུ་བསྲེས་ནས་ལྕགས་ཀྱི་སྣོད་དུ་བཅུག་སྟེ་ས་ལ་སྦ་ལ་སོགས་པ། འདི་སྦ་བཞེད་ཀྱི་ནང་བྱུང་ཚུལ་དང་འདིས་རྒྱ་ནག་གི་ལོ་རྒྱུས་མི་རིགས་གཞན་ཟིག་གི་སྐད་ཀྱི་ཐོག་འཁྱེར་སོང་འདི་གཉིས་སྟེང་གི་བོད་ཀྱི་དུར་འཇུག་གི་རིག་གནས་ཕལ་ཆེར་འདྲ་བོ་འདྲ་བོ་ཟིག་རེད། ད་སྦ་བཞེད་ཀྱི་ནང་དུ་ཙི་གེ་ཟིག་ཡང་ཆོས་ཀྱི་སྐད་ཆ་ཟིག་རེད་ར། སྦ་བཞེད་ཀྱི་ནང་གི་དུ་རྒྱ་ནག་སྐབས་དེ་དུས་རྒྱ་གར་ནས་དར་བའི་ནང་ཆོས་བོད་ད་ཞུགས་མི་ཆེ་གི། རྒྱ་ནག་གི་ཧ་ཤང་དགེ་སློང་མང་ང་བོད་ད་བཞུགས་སྡོད་དུས་གསལ་སྣང་གི་བུ་མོ་ཤི་དུས་བུ་དང་བུ་མོ་གཉིས་ཀ་མཉམ་དུ་ཤི་དུས་ན། ད་ལྷ་ཡི་ཆི་ཟིག་དགོངས་ནི་རེད་གོ། ཁྱེད་ཀྱི་བུ་མོ་སྐྱེས་ནས་དགའ་ན་ལྷ་ཡུལ་སྐྱེས་ནས་དགའ་ཟེར་དུས། ཧ་རྒན་གྱི་ཞི་ལུ་ལྷ་ཡུལ་སྐྱེས་ནས་དགའ་གི་ཟེར། མ་རྒན་གྱི་བུ་མོ་ཁོ་རང་གི་བས་སྐྱེས་ནས་དགའ་གི་ཟེར་དུས། འོ་ན་ཁ་ནང་མུ་ཏིག་ཟིག་ཞོག་འོ་ཁ་ནང་སྲན་མ་ཟིག་ཞོག་དེ་ཆེ་ཡ་ཟེར་ནི་རྫ་མ་ཟིག་གི་ནང་རོ་བཞག་ནི་ཨ་མ་ཉ་སོ་ཆ་ཟིག་གི་མ་ཆིག་གི་རོ་དེ་སྦས་བཞག་ནི་རེད། ད་ག་ནི་མ་རྒན་ན་བུ་གཞན་པ་ཟིག་བྱུང་དུས་ལྕེ་འདི་རིགས་ནི་བཅག་དུས་ན་ཁ་ནང་ན་རིལ་བུ་ཟིག་ཡོད་ནི་ཡིན། སྔར་གི་རོ་དེ་ཡར་གཅིག་བླངས་ནི་ཞིག་དུས་དེ་རིལ་བུ་དེ་སྟོང་སང་ངེ་ཡོད་ནི་སྐྱེ་བ་སྔ་ཕྱི་ཡོད་པ་ལ་ཡིད་ཆེས་ཡོད་ཡིན་ཟེར་ན། གང་ལྟར་སྦ་བཞེད་ཀྱི་ནང་ལོ་རྒྱུས་དེ་རིགས་བྱུང་བ་ནི་རེད། ད་གང་ལྟར་དེའི་ལོ་རྒྱུས་ཀྱི་ཟུར་ནས་ང་ཚོས་མཐོང་ཐུབ་པ་ཞིག་ག་རྫ་མའི་ནང་དུ་རོ་བཅུག་ནི་སྦ་རྒྱུ་ཡོད་པའི་སྲོལ་ཡོད་པ་དེ་གི་གཅིག་གི་ཚོད་དཔག་ཡེད་ཐུབ་གི་ཟེར། ད་ལྟ་སྦ་བཞེད་ཀྱི་ནང་དེ་རིགས་བྱུང་བ་ནི་རེད། ད་གང་ལྟར་དགེ་འདུན་ཆོས་འཕེལ་གྱི་འདི་ནི་བོད་ཀྱི་ད་ལོ་རྒྱུས་ཟེར་རྒྱུ་དེ་སྔོན་གྱི་བྱུང་བ་རེད་ཡ། སྔོན་གྱི་བྱུང་བ་གི་ནང་དམངས་སྲོལ་གྱི་རིག་གནས་དེ་སྔོན་གྱི་བྱུང་བ་གི་གྲུབ་ཆ་གཙོ་བོ་ཟིག་རེད། དེའི་ནང་གི་ཆེས་གནའ་བོའི་དུས་ཀྱི་དུར་འཇུག་གི་རིག་གནས་ལྟ་བུ་ཟེར་ན་འདི་མོ་ཕྱོགས་མང་ང་ཟིག་ནས་དབྱེ་ཞིབ་བྱེད་དགོས་ནི་རེད། ཡ། གཞན་ཡང་ཏ་ཟིག་གི་ལོ་རྒྱུས་ཧི་ཏར་ཨ་ལམ་བྱ་བར་ཡང་ཟེར། ད་ཏ་ཟིག་གི་ལོ་རྒྱུས་ཧ་ར། ད་ཏ་ཟིག་ཟེར་ན་ཁ་ཉིན་ངི་ཁྱེད་རྣམ་པ་ཟེར་རྒྱུ་པར་སིག་ཆ་བ་ཟེར་ན་དེང་སང་ཡིན་ན་ད་དབྱི་ལང་གི་ས་ཆ་དང་ཨ་རབ་གི་ས་ཆ་གི་འདི་རྒྱུད་དེ་དང་བོད་གི་ཏ་ཟིག་ཟེར་ནི་རེད་ར། ཏ་ཟིག་གི་ལོ་རྒྱུས་ཧི་ཏར་ཨ་ལམ་ཟེར་རྒྱུ་ཟེར་ཡོད་གི་ཟེར། འདི་བོད་སྐད་དུ་ནང་དོན་ཆི་ཟེར་ནི་མི་ཤེས་ཡ། དེའི་ནང་བོད་ཀྱི་ཡུལ་གྲུ་སོ་སོའི་བཤད་པ་ཇི་ཙམ་བྱུང་མོད། སུས་མང་ན་བརྡ་འཕྲོད་པར་དཀའ་ཞིང་། དེའི་ནང་བོད་ཀྱི་བཤད་པ་མང་ང་ཡོད་གི་ཟེར། རེད་ད། ད་དེའི་གི་ཡི་གེ་སྟེང་ནས་བྲིས་ནས་ཡོང་ནོའི་སྟེང་གི་ས་གི་མྱིང་དེ་དེང་སང་གི་ས་དང་གཉིས་ཀ་ཧར་ཚུར་ངོ་འཕྲད་དགོས་ཚུལ་གི་ཤིན་ཏུ་འཕྲད་དཀའ་མོ་ཟིག་རེད་གསུངས། དེའི་ནང་ན་ཆི་ཟིག་ཡོད་གི་ཟེར་དུས། བོད་ཡུལ་ན་གསེར་མང་བས་གསེར་ལུག་མགོ་ཙམ་རེ་ཡང་ས་ནས་ཐོན་ཚུལ་སོགས་དང་། ཡུལ་གྱི་ངོ་མཚར་གཅིག་ནི་ཟེར། བོད་ཟེར་འདུག་རྒྱུ་དེ་ཏ་ཟིག་གི་མྱི་གི་སེམས་ངོ་ན་བོད་ཟེར་རྒྱུ་དེ་གསེར་མང་ཅན་གི་ས་ཆ་ཟིག་ཡིན་པ་ངོས་བཟུང་ཟེར་ར། ད་ས་ཆ་དེ་ན་གསེར་མང་ནི་རེད། དེའི་མི་ཚད་ངག་རྒྱུན་ན་གསེར་ལུག་མགོ་འདྲ་འདྲ་རེ་ས་འོག་ནས་ཐོན་ནི་ཡིན་ཟེར་རྒྱུ་དེ་མོ་གི་བཤད་ཕྱོགས་ཡང་ཡོད་ས་ཟིག་རེད། ད་ཏ་ཟིག་གི་མྱི་འདི་བོད་ཡུལ་ར་འདིའི་ལོ་རྒྱུས་དང་འབྲི་མཁན་དེ་བོད་ར་ཆ་རྒྱུས་ཆི་མོ་ཟིག་ཡོད་ནི་ཡིན་ན། བོད་ཡུལ་ར་ཐེངས་མ་ཆི་མོ་ཟིག་ཡོང་ནི་ཡིན་ན། ད་ཐམས་ཅད་དོགས་པ་རེད་ར། རེད་དེ་ཁུར་གི་སེམས་ནང་གི་བོད་ཟེར་གི་འདུག་རྒྱུ་དེ་དེ་མོ་ཟིག་རེད། དཔེ་མེད་གི་གསེར་མང་བ་ཅན་གི་ས་ཆ། ད་གི་དེའི་མྱི་དེས་ད་རུང་ཆི་ཟིག་བྲིས་ཡོད་གི་ཟེར་ན། ཡུལ་གྱི་ངོ་མཚར་གཅིག་ནི་ཟེར། ས་ཆ་གཞན་དང་མི་འདྲ་ནས་བོད་འདི་ངོ་མཚར་བ་ཟིག་ཡོད་ནོ། མི་སུ་ཡིན་ཡང་ཡུལ་དེར་སླེབས་ན་རྒྱུ་མཚན་མེད་པར་སེམས་དགའ་ཡ་ལས་པ་དང་གདོང་འཛུམ་མོལ་ལས་པ་ཞིག་འོང་སོགས་བྲིས། དེ་མོ་ཟིག་བྲིས་ཡོད་གི། ད་འདི་མོ་ཟིག་བྲིས་ནོ་སྟེང་ནས་བོད་མི་རིགས་འདི་ཙིག་གེ་ཟིག་སྤྲོ་སྣང་གི་སེམས་ཁམས་ཅན་ཡིན་པ་དེ་ལོ་རྒྱུས་ཧ་ཅང་རིང་པོ་ཡིན་ས་རེད་ར། ཆེས་གནའ་བོའི་དུས་ནས་ད་མདོ་དབུས་མཐོ་སྒང་འདི་ན་ཙག་རླུང་སེར་གསུམ་ཆེ་ནས་འདི་མོ་གི་རང་བྱུང་གི་ཁོར་ཡུག་གི་ཆ་རྐྱེན་ཤིན་ཏུ་གདུག་རྩུབ་ཆེ་བ་ཡིན་རུང་། ནང་གི་མྱི་འདི་སྤྲོ་སྣང་ཆེ་བ་ཡིན་པའི་ཅིག་སྤྲོ་སྣང་ཆེ་ནི་མི་རིགས་ཟིག་དེ་ཡིན་ས་རེད། ད་དེང་སང་གི་དུས་འདྲ་ཟིག་ན་ད་ཧ་ཅང་མངོན་གསལ་དོད་པོ་རེད་ར། ང་ཆ་ཆི་ཟིག་རེད་ཟེར་ན་འཛམ་བུ་གླིང་གི་སྟེང་ང་ད་ཕལ་ཆེར་རེ་ཟུང་རེ་ཟུང་ཡོད་རྒྱུ་རེད། ཞིབ་མོ་ཡོད་བལྟས་ན་མ་གཏོགས། ད་ལས་ཀ་དང་ངལ་རྩོལ་འདི་ཀུན་པོ་དཀའ་མོ་ཟིག་ག་བརྩི་ནི་ར། འདི་སྔར་ཆད་གི་ལས་ཀ་ཟིག་རེད། གཅིག་ལས་ཀ་ལས་རྒྱུ་ར་གླུ་ལེན་ནི་ནས་གཅན། གླུ་ལེན་ནི་ཆང་བཏུང་། གླུ་དབྱངས་ལེན་ནི་ཨ་རྒ་བརྡུང་། དེ་དཀའ་སྡུག་གི་ཁྲོད་ད་ད་རུང་ཁུར་གི་དེ་དཀའ་སྡུག་དེ་ལོངས་སྤྱོད་ཟིག་ག་བརྩིས་ནི་ད། གི་ཆ་ལྷ་ས་ཡོད་དུས་ན་ལྷ་ས་ནས་དགོན་པ་ཆེ་གི་ནང་ཨ་རྒ་བརྡུང་རྒྱུ་ཅན་པོའི་ནང་གི་ཞི་ལི་ཞི་མོ་ཆ་ལས་ཀ་མ་འཇོན་ཟེར་རུང་མི་ཁོག་ཤོར་ཆེ་རུང་གི་ཟེར་གི། དེ་ཉིན་ཙི་ག་སྐབས་དེ་དུས་ཀུན་སློང་ཅང་ངོ་མ་མེད་གི་རེད་ར། གི་ཆ་ཡིན་ན་ཡོད་ནི་ཀ་ཡིན་ནའང་དེ་སྤྲོ་སྣང་ཡོད་ནི་དེ་འཚོ་བ་དེ་སྤྲོ་སྣང་ལྡན་པ་ཟིག་རེད། དེ་ཡིས་སོང་ནི་ད་འདི་མོ་གི་མི་རིགས་ཟིག་སྤྲོ་སྣང་ཅན་ཟིག་རེད། ད་འདི་གི་ཏ་ཟིག་གི་ལོ་རྒྱུས་འདི་ནང་ང་བལྟས་རུང་བོད་མི་རིགས་འདི་འདི་མོ་གི་མི་རིགས་ཟིག་སྤྲོ་སྣང་ཅན་གི་ད་འདི་མོ་ཟིག་ཡིན་པའི་ལོ་རྒྱུས་དེ་ཤིན་ཏུ་རིང་བོ་ཡིན་པ་མཚོན་ཐུབ་གི། ད་ཆེས་གནའ་བོའི་དུས་ནས་དེ་མོ་ཟིག་ཡིན་ས་རེད། ད་སོ་སོའི་འཚོ་བ་སྤྲོ་སྣང་གིས་སྐྱེལ་མཁན་གི། ལར་སྔོན་དུས་ཀྱི་སྲོལ་ཚིག་ཅི་འདྲ་ཡིན་བསམ་པའི་ཚེ། ད་ལྟའི་དགེ་འདུན་ཆོས་འཕེལ་གྱིས་ཁོང་གི་དཔྱད་གཞི་ཟིག་བྲིས་ནི་ཡིན། དེ་མ་གཏོགས་སྔོན་གྱི་དུས་ཀྱི་བོད་ཟེར་རྒྱུའི་སྲོལ་ལུགས་དང་རྣམ་པ་ཆི་མོ་ཟིག་ཡིན་ན་བསམ་ནི་སེམས་མ་ཟིག་ཤར་དུས། རྒྱལ་ཁམས་གཞན་གྱིས་བྲིས་པའི་ལོ་རྒྱུས་ཀྱི་ལྟ་བ་ཙམ་གྱིས་མ་གཏོགས་རང་གི་མིས་རང་ཡུལ་གྱི་སྲོལ་ལུགས་འདི་འདྲའོ་ཞེས་ཞིབ་ཏུ་བྲིས་པ་ཞིག་ཤིན་ཏུ་རྙེད་དཀའ་བ་འདི་ཡུལ་ཀུན་ལ་འདྲ་བ་ཡིན་ཏེ། སོ་སོའི་མིས་སོ་སོའི་མྱི་གི་ཁྱད་ཆོས་དེ་བྲིས་རྒྱུ་ད་དཔེ་མི་ཉུང་གི་ཟེར་ནི་རེད། འདི་བོད་ཁེར་བོའི་ཁྱད་ཆོས་ཟིག་མ་རེད། ཡུལ་ཀུན་ལ་འདྲ་བ་ཡིན་ཏེ། དཔེར་ན། ད་ལྟ་བོད་ཀྱི་མིས་བྲིས་པའི་ལོ་རྒྱུས་ཀུན་ལ་བལྟས་ཀྱང་ལྷ་སའི་གྲོང་ན་བུད་མེད་རྣམས་པང་གདན་ཁྲ་བོ་དང་སྦ་ཕྲུག་ཟུར་གསུམ། ད་དེའི་མགོ་གི་མགོ་རྒྱན་གྱི་ར། གཞོན་སྐྱེས་པ་རྣམས་པགས་ཞྭ་སྣ་ལེབ། པགས་ཞྭ་སྣ་ལེབ་བཞི་ཡོད་པ་ཞིག་སྐྱོན་སོགས་བྲིས་པ་སྲིད་མཐའ་ཙམ་ཡིན་ལ། ད་ནས་ལོ་500་ལྷག་སོང་ཚེ་ད་ལྟའི་སྲོལ་ལུགས་འདི་ཀུན་ཀྱང་མི་བརྒྱུད་རྣམས་ལ་ཤིན་ཏུ་ལྐོག་གྱུར་དུ་སོང་སྟེ། ཡུལ་ཁམས་གཞན་གྱི་མིས་སྔགས་སྒྲོས་རྙེད་པ་རྣམས་བསགས་ནས་རགས་ཙམ་ཞིག་ལས་ཤོད་མི་ཐུབ་པ་སོགས་ཡིན་ནོ་གསུངས། ཡིན་ནའང་ད་འདི་ངས་བལྟས་ན་ཡང་ཙི་གེ་ཟིག་ཁོང་གིས་གསུངས་ནོ་ད་100%་ཚད་ལྡན་ཡིན་པའི་ངེས་མེད་གི་བསམ་གོ། རྒྱུ་མཚན་གང་རེད་ཟེར་ན། རང་གི་མིས་རང་ཡུལ་གྱི་སྲོལ་ལུགས་འདི་འདྲ་བོ་ཞིག་ཞིབ་ཏུ་བྲིས་པ་ཞིག་ཤིན་ཏུ་རྙེད་དཀའ་བ་འདི་ཡུལ་ཀུན་ལ་འདྲ་བ་ཡིན་ཏེ། འདི་གི་ཆ་བོ་ད་རྩོམ་རིག་མ་དར་ནི་རྟགས་རེད་ར། རྩོམ་རིག་ད་དར་ནི་རེད་ད། ཆི་ཟིག་གོ་ནོ་རེད་གོ། རྩོམ་རིག་གི་རྣམ་པ་དེ་སངས་རྒྱས་ཀྱི་ཆོས་དང་འབྲེལ་ནས་གི་བརྗོད་བྱ་འདི་མ་གཏོགས། མི་རིགས་རང་གི་འཚོ་བ་བརྗོད་བྱར་བྱེད་པའི་སྒྲུང་རྩོམ་འདྲ་འདི་རང་མ་དར་ནི་རེད་མ་གཏོགས། སྒྲུང་རྩོམ་འདྲ་དེ་དར་ཙིག་གི་སྐབས་དེ་དང་དེའི་འཚོ་བའི་ནང་གི་གནས་ཚུལ་མང་བ་བྲིས་ཙིག་གི་ཆ་ལུགས་འདི་ཞིབ་འབྲི་ཡེད་རྒྱུ་འདི་སྒྲུང་རྩོམ་གི་གྲུབ་ཆ་གཙོ་བོ་ཟིག་རེད་ར། དེ་རིང་སོང་ཙིག་གི་རྒྱ་ནག་ལྟ་བུ་དང་འདི་ཆེན་པོ་འདི་ཟེར་ན་རྩོམ་རིག་གི་ལོ་རྒྱུས་ཤིན་ཏུ་རིང་བོ་རེད། དེའི་ནང་ང་ཡུལ་དུས་རེ་རེ་གི་མྱི་གི་ཆ་ལུགས་དང་ཆབ་སྲིད་དེ་ཞིབ་མོ་བྲིས་ཡོད་ནི་རེད། ཡིན་ན་ཡང་ང་ཚོ་བོད་ལ་མཚོན་ན་ཁོང་གིས་བཤད་ནོ་དངོས་གནས་དྲང་གནས་རེད་ར། འདི་ཆེན་པོ་དེ། གནའ་བོའི་དུས་བབ་བྲིས་མེད་གི། ད་བར་སྐབས་ཟིག་ནས་ང་ཅག་གི་རིན་ཐང་ལྟ་བ་གི་ཐོག་ནས་ད་ལྟ་བ་ཟིག་དང་གཏིང་ཟབ་པོ་ཟིག་རྩོམ་ཟིག་ཟིག་དུ་ཡིན་དང་མིན་གི་དེ་མོ་ཟིག་བརྗོད་བྱ་ཡེད་རྒྱུ་མ་གཏོགས། ཅིག་ཞྭ་ལུགས་གོམ་སྟབས་ཟིག་དང་འདི་མོ་ཟིག་བརྗོད་བྱ་ཡེད་ཀྱི་རུང་ཟིག་བརྗོད་བྱ་དེ་ཕལ་བ་དང་། དེ་མོ་ཟིག་ག་སྲིད་ཇུས་རིན་ཐང་ལྟ་བ་འདི་བོད་མི་ཡོངས་ཁྱབ་བུད་སོང་ནི། འདི་གི་རིན་ཐང་ལྟ་བའི་ཟུར་ནས་འཇིག་རྟེན་གི་མྱི་ཕལ་བའི་ནམ་རྒྱུན་གི་འཚོ་བ་བརྗོད་བྱར་བྱེད་པའི་རྩོམ་རིག་བརྩམས་ཆོས་དང་འདི་མང་བ་མ་ཐོན་དུས། ཐ་ན་བོད་གི་གནའ་བོའི་དུས་གི་ཆ་ལུགས་ཟིག་ཡིན་ན་འདི་རིགས་དཔག་དགོས་ན་དཔག་དཀའ་བ་ཟིག་རེད་ད་གསུངས་གོ། ད་ད་ལྟ་ཡིན་ན་ད་ལྟའི་རྩོམ་ཟིག་གི་ནང་ཡིན་ན་ལྷ་སའི་གྲོང་ན་བུད་མེད་རྣམས་པང་གདན་ཁྲ་བོ་དང་སྦ་ཕྲུག་ཟུར་གསུམ་ཞིག་གྱོན་ཟེར་ན། ད་ཆ་ལུགས་ཇི་མ་ཇི་བཞིན་དུ་འགྲུབ་པའི་ལོ་རྒྱུས་སྲིད་མཐའ་ཙམ་ཡིན་རྒྱུ་རེད་གསུང་གོ་གི་ར། ད་དགེ་འདུན་ཆོས་འཕེལ་ཁོང་གི་དུས་ར་བ་དེ་མོ་རེད། ཡིན་ནའང་ད་ད་ལྟའི་དུས་ལྟ་བུ་ཟེར་ན་ང་ཚོས་ད་བོད་ཀྱི་རྩོམ་རིག་གསར་བ་འདི་རིགས་དར་ནས་ཡོང་དུས་སྒྲུང་རྩོམ་ད་དེའི་ནང་ད་ལྟའི་བོད་མིའི་ཆ་ལུགས་དང་རྣམ་པ་ཇི་བཞིན་དུ་འབྲི་མཁན་མང་ཡོང་དགོས་ནི་རེད། དེ་ཡི་སོང་ཙིག་གི་ད་ལོ་500་ཙམ་གི་གཞུག་ནས་ཡང་བོད་ཀྱི་ཆ་ལུགས་ཆི་མོ་ཟིག་ན་བསམ་དུས་ཡུལ་མི་གཞན་གྱི་ངག་རྒྱུན་ན་ལྟ་རྒྱུ་མ་གཏོགས་རང་གི་ཡི་གེ་སྟེང་ནས་རྙེད་ནི་མ་རེད་གསུང་གོ་གི་ར། ཡིན་ན་ད་ཁོང་གི་དུས་གི་སྐད་ཆ་ཟིག་རེད། ད་ད་ལྟ་འདི་ཟིག་ཡིན་ན་སྒྲུང་རྩོམ་དང་འདི་མང་དར་འོང་དུས། ད་ལོ་500་གི་གཞུག་ནས་བོད་མིའི་ཆ་ལུགས་ཅི་ཡིན་ཟེར་ར་བལྟས་ན་ད་ལྟ་སླ་མོ་ཡིན་གྱི་རེད་བསམ་འདུག་གི། ཡ། ད་དེའི་མགོ་ན་ཡང་དེ་མོ་གི་མདོར་བསྡུས་ཟིག་ཡོད་གི། དུས་གསུམ་དུས་ཀྱི་འཁོར་ལོ་འཁོར་བ་ནི། བྱུང་ནས་ཡར་བའི་སྔོན་གྱི་གཟུགས་བརྙན་རྣམས། སྟོང་ཉིད་མཁའ་ལ་སེམས་ཀྱིས་བྲིས་པ་འདི། ཤིན་ཏུ་ངོ་མཚར་སྒྱུ་མའི་རྒྱལ་རབས་ཉིད། ཅེས་ཀྱང་སྨྲས་སོ་ཟེར། ད་དེ་ཁོང་གི་ཆི་ཟིག་རེད་ཟེར་ན། ད་འཇིག་རྟེན་གྱི་བྱ་དངོས་ཡོད་ཚད་པོ་དེ་དུས་ཟེར་གི་འདུག་རྒྱུ་ཁ་ནས་འགྱུར་ནི་འདི་རེད་འགྱོ་གོ་ནི་རེད། དུས་ཟེར་གི་འདུག་རྒྱུ་འཁོར་ལོ་འདིའི་སྔུན་ནས་བྱ་དངོས་ཡོད་ཚད་འགྱུར་ལྡོག་གི་རང་བཞིན་གྱིས་འགྱུར་ནི་རེད། ད་གི་ད་དུས་གསུམ་གྱི་དུས་ཀྱི་འཁོར་ལོ་ན། འཁོར་ལོ་ནི་འཁོར་བའི་དུས་ཀྱི་ཁ་ནས་སྔུན་ན་མེད་པ་ནས་ཡོད་པ་ཆགས་པའི་རྒྱལ་རབས་ལོ་རྒྱུས་བྱ་དངོས་ཡོད་ཚད་པོ་ཡོད་པ་ནས་ཧར་ཡར་འགྱོ་ནི་རེད། ད་ཡར་སོང་བའི་སྔོན་གྱི་གཟུགས་བརྙན་རྣམས་ཕྱིར་ར་འདི་རིགས་བསམ་བློ་བཏང་ན། སེམས་མ་ཤར་ནོ་དོ་ད། སེམས་དེ་ནམ་མཁའ་སྟོང་བ་འདྲ་ཟིག་རེད། ད་ནམ་མཁའ་སྟོང་བའི་སྟེང་སོ་སོའི་སེམས་ཀྱི་ལོ་རྒྱུས་ཀྱི་ནང་འདི་རིགས་བལྟས་རྒྱུ་ཆ་སྣ་ཚོགས་བསགས་ན། ཡ། ད་ལོ་ངོ་1000་གི་སྔོན་གྱི་བཙན་པོའི་དུས་ཀྱི་བོད་མིའི་ཆ་ལུགས་ཆབ་སྲིད་འདི་འདྲ་ཟིག་ཡིན་གྱི་རེད་བསམ་རྒྱུ་དེ། ད་བར་སྣང་སྟོང་བ་སེམས་ནང་ཤར་ནས་དོན་སྤྱི་གི་སྟེང་ནས་རི་མོ་བྲིས་ནི་རེད། ད་འདི་ཤིན་ཏུ་ངོ་མཚར་སྒྱུ་མའི་རྒྱལ་རབས་ཉིད་གསུངས། ཞེས་ཀྱང་ཞེས་སྨྲས་སོ། ད་ཕལ་ཆེར་དུ་ཡན་ཆད་པོ་དེ་འདི་གི་འོག་གི་རྒྱལ་རབས་ལོ་རྒྱུས་དངོས་ལ་ཧྲིལ་པོ་གི་ད་ཡན་ལག་ཏུ་ད་ཉེ་བར་མཁོ་ནས་དཔྱད་གཞི་མང་གྲངས་ཆེ་རུང་ནས་བཤད་པ་ཡིན་ནི་དེ་མོ་ཟིག་རེད། ད་དེ་ལ་རྗེ་སྲོང་བཙན་སྒམ་པོ་ཡན་ཆོད་དུ་བོད་ན་ཡི་གེ་མེད་པར་གྲགས་པས། ད་འདི་ལོ་རྒྱུས་དངོས་ལ་ཐུག་ནི་རེད། དེ་ཡན་གྱི་རྒྱལ་རབས་རྣམས་ཀྱང་ངག་རྒྱུན་ཙམ་ཞིག་ཏུ་གནས་པ་ལས་ལོ་ཚིགས་སོགས་བསྒྲིགས་ཏེ་དཀྱུས་མའི་ལུགས་སུ་གཏན་ལ་འབེབས་པའི་སྐབས་མེད་ལ། དེ་ལ་རྗེ་སྲོང་བཙན་སྒམ་པོ་ཡན་ཆད་དུ་བོད་ན་ཡི་གེ་མེད་པར་གྲགས་པ་རེད། ད་དེ་ཕལ་ཆེར་ད་ལྟའི་ང་ཚོས་སྤྱོད་བཞིན་པའི་བོད་ཀྱི་ཡི་གེ་འདི་རྒྱལ་པོ་སྲོང་བཙན་སྒམ་པོ་ཡན་ཆད་ན་མེད་པ་ཕལ་ཆེར་གཏན་འཁེལ་ཡིན་གྱི་རེད་བསམ་གི། ད་འདི་འདིའི་འོག་ནས་ཡོང་ཡོང་ནི་རེད་ད། རྒྱུ་མཚན་ཆི་ཟིག་རེད་ཟེར་ན། འདི་གི་རྒྱུ་མཚན་སྤྱིར་བཏང་གི་ཆེས་མང་དུ་བཤད་གི་ཡོད་ནི་རེད་ད། རྒྱུ་མཚན་གཙོ་བོ་གཅིག་གང་རེད་ཟེར་དུས། སྲོང་བཙན་སྒམ་པོའི་དུས་ཚོད་དུ་ངས་ཁ་ཉིན་ཟེར་རྒྱུ་རྒྱ་གར་གི་ཀ་བྷ་ཏའི་རྒྱལ་རྒྱུད་དང་དུས་མཉམ་རེད། ཀ་བྷ་ཏའི་སྦས་རྒྱལ་རབས། སྦས་རྒྱལ་རབས་ཀྱི་ཤིན་ཏུ་དར་ནི་དང་ཧ་ར་རྒུད་ནི། སྦས་རྒྱལ་རབས་ཅུང་ཟད་རྒྱལ་ཕྲན་ནི་ལོག་དོ་ནི་སྣེ་ཙམ་ཟིག་ཟིན་ཟིག་ད་སྲོང་བཙན་གྱི་སྐབས། ཡིན་དུས་གི་ཅི་སྲོང་བཙན་གྱི་རིང་བོད་ཀྱི་ཡི་གེ་ལས་ནི་ཡིན་ཟེར་གོ་གི། དེ་ནས་ད་དགེ་འདུན་ཆོས་འཕེལ་རྒྱ་གར་ར་སོང་དུས་ད་སྦས་རྒྱལ་རབས་ཀྱི་ཡར་གཙང་ཞིང་ནས་རྡོ་རིང་ཆ་ཟིག་རིག་དུས་དེའི་སྟེང་གི་ཡི་གེ་ཟིག་རིག་དུས། ད་ལྟའི་བོད་ཀྱི་ཡི་གེ་འདི་ལག་མི་བདེ་ནི་ཟིག་གིས་བྲིས་བཞག་ནི་འདྲ་ཟིག་ཡིན་པ་མངོན་སུམ་དུ་མཐོང་བཞག་ནི་རེད། ཁོ་སོང་ནི་རྩིབ་བ་སོང་ནི་ཆ་ཙིག་བཏོན་ནས་འདི་རྩིབ་ཀི་མྱི་ཅིག་ཁ་གདངས་ནས་ཁོང་ངོ་ལྟ་འདུག་ག་ཟེར། འདི་གནའ་གི་ལོ་རྒྱུས་ཞིབ་འཇུག་ཡེད་མཁན་གི། གནའ་གི་ཡིག་རིགས་ཞིབ་འཇུག་ཡེད་མཁན་གྱིས་ད་རུང་ཧ་གོ་གི་ནི་མ་རེད། ཁྱོད་འདི་ཆི་ཟིག་ཧ་གོ་ནི་ཟེར་གི། ཁོ་མར་བཏོན་ནི་བུད་སོང་རེད། ཕལ་ཆེར་བོད་ཡིག་དང་འདྲ་བོ་ཟིག་རེད་ཟེར། དེ་གི་དགེ་འདུན་ཆོས་འཕེལ་གིས་ཨོ་ད་བོད་ཡིག་གི་དཔེ་ཀ་བྷ་ཏའི་ཡི་གེ་བླངས་ནོ་100%་རེད་ཟེར་ནི་རེད། དེ་དཔང་རྟགས་ཀྱི་སྒོ་ནས་རྙེད་ནི་ཟིག་རེད་ར། གཅིག་ནས་ད་བོད་ཀྱི་བརྡ་སྤྲོད་པའི་ཁོངས་དུ་ལེགས་སྦྱར་གྱི་བརྡ་སྤྲོད་པ་ཐུག་བསྡད་ཡོད་ནོ་དེ་ཡང་ཕལ་ཆེར་རྒྱུ་མཚན་གྱི་ཐོག་ནས་ར་སྤྲོད་ཡེད་ཐུབ་གི། དེ་ཡི་སོང་ཙིག་གི་ད་ལྟའི་ང་ཚོས་སྤྱོད་བཞིན་པའི་ཡི་གེ་འདི་སྲོང་བཙན་གྱི་ཡར་ནང་མེད་ནོ་ད་ཕལ་ཆེར་གཏན་འཁེལ་ཡིན་ན་ཆོག་རྒྱུ་རེད་ར། དེ་ཡར་ནང་ན་སྲོང་བཙན་ན་ཡི་གེ་ཡར་ནང་ན་ཡི་གེ་ཡོད་དང་མེད་ལ་སོགས་པ་ད་ག་ལེ་ག་ལེ་དེ་བརྟག་དཔྱད་བྱེད་རྒྱུ་ཡོད་རྒྱུ་རེད་བསམ། མེད་པར་གྲགས་པས་ཟེར། ད་ཡི་གེ་མེད་སོང་དུས་ད་རྒྱལ་རབས་ཟེར་གི་འདུག་རྒྱུ་དེ་ཡི་གེའི་ལམ་ནས་ལྟ་ན་ཡི་གེའི་ལམ་ནས་འབྲི་ས་མ་སོང་དུས་ཡིན་ད་མིན་གི་ངག་རྒྱུན་གྱི་ལམ་ནས་འཇོག་རྒྱུ་ཙམ་རེད། དེ་ཡན་གྱི་རྒྱལ་རབས་རྣམས་ཀྱང་ངག་རྒྱུན་ཙམ་ཞིག་ཏུ་གནས་པ་ལས་ལོ་ཚིགས་སོགས་བསྒྲིགས་ཏེ་དཀྱུས་མའི་ལུགས་སུ་གཏན་ལ་འབེབས་པའི་སྐབས་མེད་ལ་ཟེར། ད་དཀྱུས་མའི་ལུགས་སུ་ཟེར་དུས་རྒྱལ་རབས་སྤྱིར་བཏང་བ་འབྲི་འབྲི་ཡིན་ན་འདིའི་ལོ་འདི་འདིའི་ལོ་འདི་ཟེར་ནས་བྱ་བཞག་ཐམས་ཅད་པོ་འདི་རིགས་འབྲི་དགོས་ན་ཧ་ཅང་དཀའ་གི་ད་གསུངས་ནི་རེད། ཧ་ཅང་དཀའ་གི་ཟེར། དེ་གང་རེད་ཟེར་ན། ཡི་གེ་མེད་ནི་གི་ངག་རྒྱུན་ཙམ་ཞིག་ཏུ་གནས་དུས་ལོ་ཚིགས་སོགས་གུང་སྒྲིག་རྒྱུ་ཤིན་ཏུ་དཀའ་གི་གསུངས་ནི་རེད། འུ་ཅག་ནམ་ཡིན་ན་བཤད་གི་འདུག་རྒྱུ་དེ་རེད། རྒྱལ་རབས་ཟེར་གི་འདུག་རྒྱུ་དེ་དཔང་རྟགས་ཀྱི་སྒོ་ནས་ཐག་བཅད་རྒྱུ་ཟིག་ཡིན་པ་མ་གཏོགས་སྒྱུ་རྩལ་འཆར་སྣང་གི་སྟེང་འུར་ཚོད་དང་རྟོག་བཟོ་གི་བཤད་རྒྱུ་ཟིག་མིན་ནི་གི། མཚན་ཉིད་རིག་པ་གི་སྟེང་གོ་བ་དང་ཤེས་རབ་ཀྱིས་འཆད་རྒྱུ་ཟིག་མིན་ནོ། རྒྱལ་རབས་ཟེར་རྒྱུ་དེ་དཔང་རྟགས་སྒོ་ནས་རེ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 ་ནས་གསལ་བྱེད་རྒྱུ་ཡིན་པ་མ་གཏོགས་དཔང་རྟགས་མ་རྙེད་ནས་འདི་ཀ་གོ་བ་ཧར་འགྱོ་ནི་མ་རེད་ར། དེ་རིགས་སོང་ཙི་གི་དེ་གཏན་ལ་འབེབས་པའི་སྐབས་མེད་ལ། འོན་ཀྱང་རྗེ་གནམ་རིའི་ལོ་རྒྱུས་ནི་ཧྲིལ་གྱི་དུས་སུ་བྲིས་པར་མངོན་པ་ཞིག་འོག་ཏུ་བཀོད་པ་འདི་ཡིན་ཞིང་། ད་འདིའི་འོག་ནས་རྒྱལ་པོ་སྲོང་བཙན་སྒམ་པོའི་ཕ་གནམ་རི་སྲོང་བཙན་གྱི་ལོ་རྒྱུས་ཟིག་ཁོང་གིས་འདི་ནས་འགོད་རྒྱུ་ཡིན་ཟེར་ནས། དེ་འབྲི་རྒྱུ་ཕལ་ཆེར་སྲས་སྲོང་བཙན་སྒམ་པོའི་རིང་བྲིས་ནི་ཡིན་རྒྱུ་རེད། ད་ཡིན་རྒྱུ་ཡབ་ཀྱི་ལོ་རྒྱུས་རེད། ད་ཡབ་ཀྱི་ལོ་རྒྱུས་སྲས་ཀྱི་རིང་ཡི་གེ་ཐོག་བྲིས་ན་ད་ཕལ་ཆེར་ལོ་རྒྱུས་དངོས་ཡོད་འབྲི་ཐུབ་ནི་རེད། བ་ར་ཆེ་ཟིག་མ་སོང་ཟིག་རེད། དུས་ཚོད་ཀྱི་དེ་འོག་ནས་འགོད་རྒྱུ་ཡིན་ཟེར་ནས། ད་དགེ་འདུན་ཆོས་འཕེལ་གྱི་རྒྱལ་རབས་དེབ་ཐེར་དཀར་པོ་འདི། གནམ་རི་སྲོང་བཙན་ཕ་བུ་གཉིས་ཀ་གནམ་རི་སྲོང་བཙན་གྱི་ཕ་སྟག་རི་གཉན་གཟིགས་རེད། དེ་ནས་འགོ་བརྩམས་ནས་བྲིས་ཡོད་ནི་རེད། དེ་ནས་འགོ་བརྩམས་ནས་བྲིས་ཡོད་པ་དེ་རྒྱུ་མཚན་སྣ་ཁ་གཉིས་འདྲ་ཟིག་གི་ཆེད་བསམ་བློ་གཏང་དགོས་བསམ། རྒྱུ་མཚན་གཅིག་ཆི་ཟིག་རེད་ཟེར་ན། སྲོང་བཙན་ཡར་ནང་ན་ཡི་གེ་མེད་གི་ར། ཡི་གེ་མེད་སོང་དུས་ད་ཡི་གེའི་སྟེང་ན་བཀོད་པའི་ལོ་རྒྱུས་མེད་དུས་ངག་རྒྱུན་ཙམ་མེད་དུས། ད་གནམ་རི་སྲོང་བཙན་དང་སྟག་རི་གཉན་གཟིགས་ཡར་ནང་ན་རྒྱལ་རབས་ཀྱི་མིང་ཙམ་རེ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 ་བགྲང་ཐུབ་པ་ཙམ་མ་གཏོགས་རྒྱལ་རབས་སོ་སོའི་བྱུང་རབས་དང་ལོ་རྒྱུས་ཡིག་ཐོག་ཡོད་ནི་མ་རེད། ད་གི་རྩོམ་པ་པོ་འདི་ནས་འབྲི་མ་ཐུབ་ནི་རེད། གཅིག་རེད་ཨ། གཉིས་ནི། དགེ་འདུན་ཆོས་འཕེལ་གྱིས་འདི་ནས་བོད་ཆེན་པོའི་རྒྱལ་རབས་དེབ་ཐེར་དཀར་པོ་ཟེར་ཁོང་རང་གི་སྲིད་དོན་ད་བོད་ཆེན་པོའི་སྲིད་ལུགས་དང་འབྲེལ་བའི་རྒྱལ་རབས་དེབ་ཐེར་དཀར་པོ་ཟེར། བོད་ཆེན་པོའི་སྲིད་ལུགས་དང་འབྲེལ་བའི་དེབ་ཐེར་དཀར་པོ་ཟེར་དུས་ན་བོད་ཆེན་པོ་ཟེར་གི་འདུག་རྒྱུ་གི་སྲིད་འཛིན་གི་ད་དབང་ཚད་དེ་ཕལ་ཆེར་གནམ་རི་སྲོང་བཙན་ནས་འགོ་བརྩམས་ནས་ད་སྲོང་བཙན་སྒམ་པོའི་རིང་དངོས་སུ་ད་བོད་ཆེན་པོའི་མངའ་ཐང་དེ་རིགས་དར་ནས་ཡོང་ནི་རེད་ར། ད་བོད་ཆེན་པོ་ཟེར་གི་འདུག་རྒྱུ་དེ་གི་ཅི་བཀའ་གདམས་གི་ནང་གི་བོད་དང་བོད་ཆེན་པོ་གཉིས། ད་མངའ་རིས་ཀྱི་ས་ཆ་བོད་དང་དེ་མིན་ནི་ཆ་ཚང་བོད་ཆེན་པོ་དེ་ཙམ་ཡིན་གྱི་མ་རེད། ད་ཁོང་གིས་འདི་ནས་བོད་ཆེན་པོ་ཟེར་གི་འདུག་རྒྱུ་དེ་མདོ་དབུས་མཐོ་སྒང་ཡོངས་སུ་ཁྱབ་པའི་ད་ཁ་བ་གངས་ཅན་འདིའི་གི་སྲིད་དོན་ལོ་རྒྱུས་བྲིས་ནི་ཡིན་ཟེར་དུས་གནམ་རི་སྲོང་བཙན་ནས་འགོ་བརྩམས་ནས་འབྲི་རྒྱུ་མ་གཏོགས་གནམ་རི་སྲོང་བཙན་གྱི་ཡར་ནང་གི་དེ་བྲིས་དུས་ཡར་ནང་གི་རྒྱལ་གྱི་རྒྱལ་ཕྲན་ཆུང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 ་ཟིག་གི་ལོ་རྒྱུས་རེད། དེ་ཕལ་ཆེར་བོད་ཆེན་པོའི་སྲིད་དོན་རྒྱལ་རབས་ཟིག་ག་ལོག་ཐུབ་ནི་མ་རེད། དེའི་སོང་ཟིག་གི་དེ་མིན་སྣ་ཁ་གཉིས་ཡོད་ཀྱི་རེད། འོན། རེད་ཡ། དེ་ཡང་གནའ་ལུགས་ཀྱི་གཏམ་རྙོག་ལ་འཛིང་བ་ལྟ་བུ་ཞིག་འདུག་པས་མདོར་དྲིལ་ན་འདི་ལྟར་སྣང་སྟེ། ད་དེའི་འོག་གི་གཏམ་རྒྱུད་དེ་གནའ་བོའི་ལུགས་ཀྱི་གཏམ་རྒྱུད་རྙོག་ལ་འཛིང་བ་ཟིག་རེད། ད་དེའི་དོན་དག་དེ་སུ་ར་རེ་རེ་ཡིན་ན་འདི་མོ་ཟིག་རེད་ད་གསུང་གོ། ད་དེ་ཕལ་ཆེར་འོག་གི་གཏམ་རྒྱུད་ངོ་མ་བོ་གི་ཆེ་ད་ད་དེ་བརྗེད་རྒྱུ་རེད་བསམ་གི། ད་ཡ་དྲག་གི་དེ་མ་ན་འདོན་ཆོག་འདི་འདི་དོན་འདི་ནི་གཏམ་རྒྱུད་ཏག་ཏག་འདི་འོག་ན་ཡོད་ནི་རེད། དེ་དུས་ཙ་ན་ཟེར། ད་གནམ་རི་སྲོང་བཙན་གྱི་དུས་དེ་ཙ་ན། ད་ལྟའི་འཕན་ཡུལ་གྱི་ཕྱོགས་འདིར་བོད་རྗེ་གཉན་ཚན་དུ་གཏོགས་པའི་རྒྱལ་ཕྲན་བཟང་བོ་རྗེ་བྱ་བ་ཞིག་ཡོད་པ་དེ། སྤྱོད་པ་ངན་པས་ཡུལ་མི་རྣམས་ཞེ་ལོག་ཅིང་ཁོའི་ཡུལ་གྱི་མི་དྲག་དབྱིན་ཚབ་སོགས་ངོ་ལོག་སྟེ་བོད་རྗེ་སྟག་གཉའ་གཟིགས་ཀྱི་དྲུང་དུ་བྲོས། བཙན་པོ་དང་ལྷན་དུ་མནའ་བཅད། འོན་ཀྱང་བཟང་བོ་རྗེ་ལ་དགྲ་ལན་མ་ལོན་པའི་བར་དེར་བཙན་པོ་གྲོངས། དེ་ནས་དེའི་ཕྱིས་གནམ་རི་སྲོང་བཙན་གྱིས་དམག་དྲངས་ཏེ་འཕན་ཡུལ་དབང་དུ་བཅུག། དེའི་རྗེས་སུ་གཙང་ཕྱོགས་ཀྱང་འབངས་དུ་བསྡུས། དྭགས་པོ་ངོ་ལོག་པའང་སེང་གོ་མྱི་ཆེན་གྱིས་ཕབ། དེ་ནས་ཡུན་རིང་སོང་སྟེ་དབྱིན་ཚབ་དགེ་བའི་དུས་ཤིག་ན་སྲོང་བཙན་སྒམ་པོ་དང་མཇལ་ནས་ཡབ་ཀྱི་དུས་བཞིན་སླར་ཡང་རྗེ་བློན་རྣམས་ཀྱིས་སྤྲོ་རོལ་བ་སོགས་ཡིན་ནོ། དེས་ན་རྗེ་གནམ་རི་སྲོང་བཙན་ནི་ཐོག་མར་ཡར་ཀླུང་དང་དྭགས་པོ་སོགས་ལྷོ་ཁ་ཕྱོགས་འདི་ཙམ་ཞིག་ལ་དབང་མཛད་པར་མངོན་ཞིང་། དེ་ཡན་གྱི་གདུང་རྒྱུད་རྣམས་ནི་ཕལ་ཆེར་ཡར་ཀླུང་ཕྱོགས་ཆ་ཚང་ཞིག་གི་བདག་པོ་ཡིན་པར་སེམས། འོན་ཀྱང་རྗེ་གཉའ་ཁྲི་བཙན་པོ་བོད་ཁམས་སྤྱིའི་རྒྱལ་པོ་ཡིན་སོགས་ཀྱི་ཐ་སྙད་ཙམ་ལ་རྨོངས་པར་མི་བྱ་སྟེ། ཡུལ་གྱི་རྒྱ་ཁྱོན་དང་རྒྱལ་ཁབ་ཀྱི་ས་མཚམས་བྱ་བ་དེ་ངོ་བོའི་གནས་ཚུལ་ལ་རི་མོ་བྲིས་པ་ཞིག་མེད་ཅིང་། འོ་ན་ཅི་ཞེ་ན་རྒྱལ་པོའི་དབང་ཤུགས་ཀྱིས་ཇི་ཙམ་དུ་ཁྱབ་པའི་ཕྱོགས་དེ་ཙམ་ཞིག་ལ་ཡུལ་དེའི་ཐ་སྙད་འདོགས་པ་ཡིན་པས། དེ་ཙམ་གྱིས་བོད་ཁམས་བྱ་བ་དེའང་ཡུལ་ཉི་ཚེ་བ་ཞིག་གི་མིང་ཡིན་པར་ཤེས་སོ། ད་འདིའི་གི་གཏམ་རྒྱུད་མདོར་བསྡུས་དུ། ད་འདི་ནས་ཅུང་ཟད་རྒྱས་པ་སོང་ནི་རེད། གི་ཅི་དེ་ནས་ལྟར་ཡ། གནམ་རི་སྲོང་བཙན་གྱི་སྐོར་ཤོག་དྲིལ་ཁ་བའི་ཚིག་ན་ཅུང་ཟད་བསྡུས་ཏེ་བཀོད་པ། ད་གི་ཅི་དེ་ནས་བལྟས་ཚུལ། ཁ་རྩང་གི་ཆི་ཟེར་རྒྱུ་ཀ་ཁ་ག་ང་གི་རྟགས་ཆ་གི་ནང་ནས་ཀ་ཁ་ག་ཆ་ཏུན་ཧོང་གི་ཡི་གེ་རེད་ར། ད་ཏུན་ཧོང་གི་ཡིག་ཆ་གི་ནང་ན་གནམ་རི་སྲོང་བཙན་གི་ཡི་གེ་ལོ་རྒྱུས་ཟིག་སྔོན་གི་ལོ་རྒྱུས་གང་གི་ནང་ང་མེད་ནི་ཟིག་ནང་ན་ཡོད་ཀྱང་ནི་རེད། ད་གནམ་རི་སྲོང་བཙན་གི་སྐབས་བོད་གི་ཡར་ཀླུང་གི་ས་ཆ་གི་རྒྱལ་ཕྲན་ཆུང་ཆུང་ཟིག་གི་མངའ་ཁོངས་དུ་སི་ར་རྒྱལ་སྤྱིའི་ཅི་ལྟར་ཡིན་ནི་གི་དཔྱད་གཞི་རིན་ཐང་ལྡན་པ་ཟིག་རེད། དེ་གཏམ་རྒྱུད་དུ། དེ་མིན་ན་གནམ་རི་སྲོང་བཙན་གི་ལོ་རྒྱུས་ཟིག་སྔོན་གི་བོད་གི་རྒྱལ་རབས་ཟིག་གི་ནང་ཕལ་ཆེར་ད་རྒྱས་པ་ཟིག་གསལ་ནི་མ་རེད། མིང་ཙམ་མ་གཏོགས། ད་གནམ་རི་སྲོང་བཙན་གི་སྐབས་ཅིག་རྒྱ་དང་གྲུ་གུ་སོགས་ཅིག་དམག་འཐབ་རྒྱལ་པོ་ཟེར་རྒྱུ་ན་འདྲའི་ཚིགས་བཅད་ཆ་རེད། ད་ག་གནམ་རི་སྲོང་བཙན་གི་རང་ཚ་གསར་དུ་རྙེད་ནི་ཡིན་ཟེར་རྒྱུ་ན་འདི་མོ་མ་གཏོགས། གནམ་རི་སྲོང་བཙན་གི་སྲིད་དོན་གི་རྒྱ་སྐྱེད་ཚུལ་གི་རིམ་པ་དེ་ལོ་རྒྱུས་སྔོན་མ་གི་ནང་མི་གསལ་གི། ད་ཏུན་ཧོང་གི་ནང་ཐོན་ཡོད་ནོ་དེ་ཤོག་དྲིལ་ཁ་བའི་ནང་ནས་ད་འདི་ནས་བཀོད་ཡོད་གི། འདིར་བསྡུས་ཏེ་བཀོད་པ། མཁར་བྱང་བ་སྟག་རྩེ་ན་ནི་རྒྱལ་སྟག་བུ་གཉའ་གཟིགས་བཞུགས། ད་གནམ་རི་སྲོང་བཙན་གི་ཕ་སྟག་རི་གཉན་གཟིགས་ནས་བཤད་གི་ཡོད་ནི་རེད་ར། སྟག་རི་གཉན་གཟིགས་ནས་ནི་མ་བཤད་ན་འདིའི་གཏམ་རྒྱུད་དེ་ཕལ་ཆེར་མགོ་འཛིན་ཐུབ་གི་ཡོད་ནི་མ་རེད། ད་དེའི་དུས་ཟེར་ན་སྔར་ད་དེའི་དུས་ན་མཁར་བྱང་བ་སྟག་རྩེ་ཟེར་གི་འདུག་རྒྱུ་དེ་ཕོ་བྲང་ཡུམ་བུ་བླ་མཁར་ད་ཕལ་ཆེར་ཡོད་ས་ད་ཡར་ཀླུང་གི་ཁོག་གཅིག་ཡིན་གྱི་རེད། དེ་ཐག་ཉེ་ཟིག་ན་མཁར་བྱང་བ་སྟག་རྩེ་ཡོད་གི་ཟེར། མཁར་བྱང་བ་སྟག་རྩེ་ན་རྒྱལ་པོ་སྟག་རི་གཉན་གཟིགས་ཡོད་གི་ཟེར། ད་གི་གཅིག་གི་སྟག་རི་གཉན་གཟིགས་ཟེར་ནི་ད་ལོ་རྒྱུས་འགའ་ཞིག་གི་ནང་སྟག་རི་གཉན་གཟིགས་ཟེར་གོ་ནི་རེད། དང་པོ་ཆུང་ཆུང་ཡོད་མདོག་མེ་ལོང་སྐོམ་པ་འདྲ་ཟེར་ན་མྱིག་ལོང་བ་ཅན་ཟིག་ཡིན་ཟེར། མྱིག་ལོང་བ་ཅན་ཟེར་ནི་ཕ་མ་གཉིས་ཕ་གི་མྱིང་འབྲོང་གཉན་ལྡེ་རུ་ཟེར་ནི་རེད་ར། ད་གི་མ་གི་མྱིང་མཆིམས་བཟའ་ཀླུ་རྒྱལ་ཟེར་ནི་རེད། དེ་ནས་ད་མ་དེ་སྟག་མོ་ཟེར་ནི་སྟག་པོ་སྟག་པོ། ད་གི་ད་དེ་གཏམ་རྒྱུད་མང་བཤད་རྒྱུ་ན་གང་ལྟར་ཕ་དེ་ནད་ཐོན་ཡོང་ནི་རེད། མཛེ་ནད། ཕ་དེ་མཛེ་ནད་ཐོན་ཁྱེར་འོང་དུས་བུ་རྒྱུད་ཕྱི་མ་རྣམས་དེ་ནད་དེ་མི་འགོ་བའི་ཆེད་དུ་དེ་རིང་དེའི་ཉིན་དཀར་ནས་ཡབ་ཡུམ་གཉིས་ཀ་ད་ཅིག་ལོ་རྒྱུས་ལ་ལའི་ནང་གསོན་དུར་ར་སྦས་ནི་ཡིན་ཟེར་བ་ནི་རེད། ད་ཁ་རྩང་གི་ཅིག་བཤད་རྒྱུ་གསོན་དུར་ཕལ་ཆེར་མ་རེད། ད་ལོག་ག་ད་མྱི་དང་འགྲོགས་འདྲིས་མེད་ནི་མཛེ་ཁང་ལོག་ག་ལས་ནི་ཚེ་གཅིག་ག་བསྡད་ཅག་ནོ་དེའི་དོན་རེད། ད་དེ་ནས་ད་དེ་ཀ་རྒྱལ་པོའི་ཁ་ཆེམས་བཞག་ནི་ད། ཞི་ལི་འདི་མྱིག་ལོང་བ་རེད། ད་ཨ་ཞ་ཟེར་གི་འདུག་ཅིག་ས་ཆ་ནས་སྨན་པ་ཟིག་བོས་འདི་མྱིག་ཟིག་ཕྱེ་ཨེ་ཐུབ་གི། མེ་ལོང་རེད། ད་མྱིག་ཕྱེ་ཨེ་ཐུབ་ལྟོས། གལ་ཏེ་མྱིག་ཕྱེ་མ་ཐུབ་ན་ཤི་རྫི་ཐོབ་ཟེར་ནི། ཤི་ཐལ་ཟེར་རྒྱུ་སྒྲ་དེ་གྲགས་པ་ཅིག་ག་དོན་གྱིས་ཤི་མེད་ན་ཤི་རྫི་ཐོབ། ད་སྲིན་པོའི་ཡུལ་ན་ཁོའི་བུ་ཟིག་ཐང་བུ་ཟིག་ཁོའི་སྲིན་པོའི་བོན་པོའི་ཆི་ཟིག་མགོ་ད་ཅིག་ཟིག་བུད་མེད་ཟིག་གི་མྱིང་བཤད་དོ་ནི་དེ་ཁོའི་བུ་ཟིག་ཡོད། དེ་ཟེར་ར་བོས་འདི་རྒྱལ་ས་ཞོག་གོ་ཟེར་ན་ཁ་ཆེམས་བཞག་ནི་དེ་ཡིན་སོང་ནི་རེད། ད་གི་དེའི་ཁ་ཆེམས་ལྟར་དུ་སྟག་རི་གཉན་གཟིགས་གི་མྱིག་ད་ཨ་ཞེ་ཡུལ་ནས་སྨན་པ་བོས་ནི་སྨན་བཅོས་ཡེད་ནི་ད་མྱིག་དྲག་སོང་ནི་ཡིན་ཟེར་ན། ཐེངས་དང་པོ་དྲག་དུས་སྐྱིད་ཤོད་སྟག་མོ་རི་གི་ཐོག་རི་དྭགས་གཉན་ཟེར་གི་འདུག་ཅི་ཟེར་འགྱོ་དེ་འགྱོ་གོ་ནོ་རིགས་བཞག་ནི་མྱིང་སྟག་རི་གཉན་གཟིགས་གི་ཐོག་ནི་ཡིན་ཟེར་ན། ད་མང་ཁྲོད་ན་དེ་རིགས་བཤད་གི་ཡོད་ནི་རེད་ར། དེའི་ལོ་རྒྱུས་དེ་རེད། དེ་ལོ་རྒྱུས་དེ་ད་མང་ཟིག་གི་དོགས་པ་ཡེད་གི་ཡོད་ནི་རེད། ཏུན་ཧོང་གི་ཡིག་རྙིང་ན་སྟག་རི་གཉན་གཟིགས་ཟེར་མེད་གི། སྟག་བུ་གཉའ་གཟིགས་ཟེར་ཡོད་གི། དེ་གཏམ་རྒྱུད་དུ་བཞུགས་ནས་བརྩམས་ནི་རེད་ཟེར་དེ་རིགས་བཤད་གི་ཡོད་ནི་རེད་ར། གང་ལྟར་ན་རྒྱལ་པོ་སྟག་རི་གཉན་གཟིགས་ཟེར་གི་འགྱོ་དེ་རེད། སྟག་རི་གཉན་གཟིགས་སྤུར་བའི་ཡུལ་སྣེ་ན་བཟང་བོ་རྒྱལ་ཁྲི་འབངས་གསུམ་གྱིས། ད་སྐབས་དེ་དུས་གི་དབུས་གཙང་གི་ཁུལ་ཟེར་ན་ཆོག་གི། ད་བོད་གི་ས་ཆ་དེ་རྒྱལ་ཕྲན་བཅད་བཟུང་གི་ས་ཆ་ཟིག་རེད། རྒྱལ་ཕྲན་དུམ་བུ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 ་ཡིན་ན་ད་ཞང་ཞུང་གཅིག་རེད། ད་གི་གཙང་བོ་ཟེར་ཟིག་གི་དེང་སང་གི་གཙང་གི་ས་ཆ་དེ་གཅིག་རེད། ད་གི་དབུས་ཕྱོགས་འདི་ན་རྒྱལ་ཕྲན་ཆུང་ཆུང་ཟིག་གཉིས་ཡོད་ཚ། ད་གི་ལྷོ་ཁ་གི་ཕྱོགས་ན་ད་རྒྱལ་པོ་སྟག་རི་གཉན་གཟིགས་རེད། སྤུར་བའི་ཡུལ་སྣ་ཟེར་གི་འདུག་རྒྱུ་འདི་ས་ཆ་ཟིག་གི་དོན་རེད། ད་ཅིག་ཁྱེད་ཕག་གི་བྲེ་སྣ། ཆི་ཟེར་ནི་རེད་གོ། ཀོང་པོའི་བྲེ་སྣ། ད་དེ་མི་སྣ་ཟེར་གི་འདུག་རྒྱུ་ས་ཆ་བཞི། ད་ཡར་ཀླུང་གི་ས་ཆ་གི་རྒྱུད་གི་དེ་མི་ས་ཆ་བཞི་རེད། གཅིག་ཟིག་གི་སྣ་མིག་ཟིག་གི་སྣ་ཟེར། ད་རུང་གི་ཆ་དེ་མྱིང་འདོགས་སྟངས་དེ་ཡོད་ག། གཅིག་ཟིག་གི་རི་སྣ་ཟེར་རྒྱུ། ད་གི་བྱང་བ་སྟག་རྩེ་ན་རྒྱལ་པོ་སྟག་རི་གཉན་གཟིགས་ཡོད་གི་ཨ་ཟེར་ན། ད་གཏམ་རྒྱུད་བཤད་གོ་ནི་རེད་ར། སྤུར་བའི་ཡུལ་སྣེ་ན་བཟང་བོ་རྒྱལ་ཁྲི་འབངས་གསུམ་པ་ཟེར་གི་འདུག་གི། བཟང་བོ་རྒྱལ་ཟེར་གི་འདུག་གི། དེ་མི་རྒྱལ་ཕྲན་ཟེར་ཡོད་གི་ཟེར། ཉིན་དཀར་སྟེང་བ་ན་ཟེར། ཉིན་དཀར་སྟེང་བ་འདི་ཡང་ས་ཆ་ཟིག་གི་མྱིང་རེད། ཉིན་དཀར་སྟེང་བ་ན་བཟང་བོ་རྒྱལ་སྟག་སྐྱ་བོ་མཆེད་ཟེར། རྒྱལ་ཕྲན་གསུམ་གི་ལོ་རྒྱུས་དང་འབྲེལ་ནོ་འདི་ལོ་རྒྱུས་དུ་བཤད་གོ། སྟག་སྐྱ་བོ་མཆེད་ཟེར། བཟང་བོ་རྒྱལ་ནི་ཟེར། ད་མྱི་གི་མྱིང་ང་བཟང་བོ་རྒྱལ་ཟེར་བ་གི་རེད། མྱི་གི་མྱིང་ང་བཟང་བོ་རྒྱལ་ཟེར་ཚུལ་གི་འདི་གི་རུས་ཚན་གི་ལོ་རྒྱུས་གསལ་བོ་ཡིན་མི་ས་གི། ད་ཕལ་ཆེར་གཉིས་ཀ་གཅིག་སྤུན་འདྲ་འདྲ་དེ་མོ་ཟིག་ཨེ་ཡིན་ན་བསམ་གི། གཉིས་ཀ་གང་ལྟར་རྒྱལ་ཕྲན་གཉིས་རེད། གཅིག་བྱས་ན་མིན་ན་ཐང་། བཟང་བོ་རྒྱལ་ཟེར་གི་འདུག་རྒྱུ་དེ་ཡང་འདོགས་སྟངས་གཞན་པ་ཟིག་ན་ཐང་། དེང་སང་གི་བོད་གི་དབུས་ཕྱོགས་ག་གཏོགས་ནི་གི་དེ་ན་རྒྱལ་ཕྲན་གཉིས་ཡ། བཟང་བོ་རྒྱལ་ཁྲི་འབངས་གསུམ་པ་དང་བཟང་བོ་རྒྱལ་སྟག་སྐྱ་བོ་གཉིས་ཀ་ཡོད་གི། དེའི་ནང་གི་ཕྱི་མ་བཟང་བོ་རྒྱལ་སྟག་སྐྱ་བོ་ནི། བྱ་བ་ཅི་ལའང་ཕྱིན་ཅི་ལོག་པ་ཤ་སྟག་བྱེད། ལེགས་པ་ཉེས་པར་བཅུག་ཉེས་པ་ལེགས་པར་བཅུག་མཛངས་ཤིང་སྙིང་ཉེ་བ་ལ་ནི་བློ་གྲོས་བསྟན་ཀྱང་མི་ཉན། མི་གཅམ་བུ་ངོ་སྲུང་གི་ཚིག་སྨྲ་བ་དག་ལ་ཆེད་དུ་ཉེན་ཏོ། ད་དེ་གི་ཕལ་ཆེར་དེ་རྒྱལ་པོ་དེ་སྲིད་དབང་གི་ངོ་བོ་གི་གཅིག་གི་ཕལ་ཆེར་རྟོགས་ཐུབ་པ་ཟིག་རེད་ར། བྱ་བ་ཆི་ཟིག་ཡིན་ན་དགའ་ཟིག་མི་ལས་གི་ཟེར་ནི་རེད། བཟང་བ་ལེགས་པ་ཉེས་པར་བཅུག་གི་ཟེར་ན། ད་རླབས་པོ་ཆེ་བསྒྲུབས་ནས་རྒྱལ་ཁབ་ཀྱི་དོན་ཡིན་ན་ཤུལ་དག་བར་དག་ཡིན་ན་འབད་ན་རྒྱལ་པོའི་སྐུ་ཞབས་དོན་ན་ལས་གི་འདུག་ནི་ཅན་པོ་དེ་མི་དགའ། ཉེས་པར་བཅུག་གི་ཟེར་ནི་རེད། ཉེས་པ་ལེགས་པར་བཅུག་ཟེར་ན། ད་ག་ཟེ་ད་དངོས་གནས་དྲང་གནས་ཀྱི་ཕྱི་རྒྱུད་དང་འཇོན་ཐང་ག་གེ་ནས་མེད་ནས་མྱི་ཕལ་བ་ཅན་པོ་དེ་དགའ་བོ་བརྩི་གི་ཟེར་ནི་རེད། མཛངས་ཤིང་སྙིང་ཉེ་བ་ལ་ནི་བློ་གྲོས་བསྟན་ཀྱང་མི་ཉན་ཟེར་ན། ཏག་ཏག་བློ་གྲོས་ཡོད་ནི་ཤེས་རབ་ཡོད་ནི་ཅན་པོ་དེ་ཕུགས་ལ་ཕན་པའི་གི་ཐབས་དང་རིག་པ་བསྟན་རུང་རྒྱལ་པོ་དེ་ཉན་ཁ་མི་ཉན་གི་ཟེར། མི་གཅམ་བུ་ངོ་སྲུང་གི་ཚིག་སྨྲ་དག་ད་ངོ་བསྟོད་ཡིན་ན་ད་ག་ཟེ་ད་བཤད་གི་འདུག་ནི་ཅན་པོ་དེ་ཉན་གི་ཟེར་ནི་རེད། ད་རྒྱལ་པོ་ཟིག་གི་རྒྱལ་སྲིད། དེ་ད་སྐབས་དེ་དུས་ཡིན་ན་ཆོག་གི། གང་ལྟར་རྒྱལ་པོ་ཟིག་གི་རྒྱལ་སྲིད་འདི་བརྟན་དགོས་ན་ཟེར་དགོས་ནི་ར། རྒྱལ་པོ་ཟིག་གི་རྒྱལ་སྲིད་བརྟན་དགོས་ན་ད་དེང་རབས་ཀྱི་དམངས་གཙོའི་ལམ་ལུགས་ནི་ད་དེ་དུས་ཕལ་ཆེར་དུ་ད་བློ་ཡུལ་ལས་འདས་པ་ཟིག་ར། དེ་ཡི་སོང་ཟིག་གི་འདི་རིགས་བཤད་སོང་ཟིག་གི་རྒྱལ་པོའི་ལེགས་ཉེས་བླང་དོར་གི་བློ་མིག་འདི་རྒྱལ་པོའི་ཆབ་སྲིད་ཀྱི་ལེགས་ཉེས་ཀྱི་གཞི་འབྱེད་ཀྱི་གཅིག་རེད་ར། དེའི་ནང་ནས་ཀྱང་རྒྱལ་པོའི་མྱི་བཟང་ངན་ན་ལྟ་ཚུལ་དང་མྱི་བེད་སྤྱོད་གཏོང་ཚུལ། མྱི་གང་འདྲ་བ་ཟིག་ཏུ་དགའ་ཟིག་མྱི་གང་འདྲ་བ་ཟིག་ངན་པ་ཡིན། དེའི་ལྟ་སྟངས་མྱི་གི་ལེགས་ཉེས་ཀྱི་ཁྱད་པར་འབྱེད་ཚུལ་དུ་ཁུར་གི་སྲིད་དབང་གི་རྒྱལ་ཕམ་དང་འབྲེལ་བ་དམ་པོ་ཡོད་ནི་ཟིག་ད་བཟང་བོ་རྒྱལ་མཛངས་ཤིང་བློ་གྲོས་ལྡན་པ་ནང་གི་ཕན་གྱི་ལས་ཀ་ཟིག་ལས་ན་དེ་མི་དགའ། ད་ངོ་བསྟོད་དང་གཅམ་པའི་ཚིག་སྨྲ་བ་ཅན་པོ་དེ་དགའ། ད་དེའི་བཞག་ཐ་ཟིག་དུ་ནི་གཞི་རྩ་ནས་ཁོའི་ཆབ་སྲིད་ཀྱི་གཞི་བརྟན་བྱེད་ཀྱི་རྨང་གཞི་གཏོར་བཞག་ནི་རེད། ད་དེ་གསལ་བོ་རེད། དེ་ལྟར་བཟང་བོ་རྗེས་ཆོས་ལོག་ཀྱང་སྲིད་བསྒྱུར་བས་ཟེར། ད་མྱི་འདྲ་ཟེར་ན་ལེགས་ཉེས་བླང་དོར་གྱི་ཁྱད་པར་མི་འཁོར། བྱ་ཟེར་ན་ལེགས་ཉེས་བླང་དོར་གྱི་ཁྱད་པར་མི་འཁོར་བར་བསྡད་དུས་ན། ད་དེ་སྲིད་དུ་བརྟན་པོ་ཡོད་མ་རེད། ཆོས་ལོག་ཀྱང་སྲིད་བསྒྱུར་བས་ཟེར་ན་འདིའི་སྐབས་ཀྱི་ཆོས་དེ་སངས་རྒྱས་ཀྱི་ཆོས་མ་རེད། གི་ཅིག་གི་རིག་གནས་དང་བླང་དོར་གྱི་བྱ་བ་གི་ཆོས་རེད། ཆོས་ལོག་ཀྱང་སྲིད་བསྒྱུར་བས་ཟེར་ན་གང་ལྟར། ཆབ་སྲིད་དུ་བདེ་ཐང་གི་ལམ་ནས་ཡར་སྐྱོང་རྒྱུའི་ལམ་ཁ་དེ་ལྟར་ལོག་ལམ་ཤོར་སོང་ནི་རེད་ཟེར། དེ་ནས་རྒྱལ་པོ་ཉེས་དགུ་བྱེད་པ་ལས་ཟེར་ན། ད་དེ་ནས་གང་བྱུང་མང་བྱུང་གི་རྒྱལ་པོའི་གདུག་རྩུབ་དྲག་པོའི་སྟེང་ནས་ཉེས་པ་སྣ་ཚོགས་གསོག་གི་ཟེར་ན། ད་ལྟ་གཏན་འཁེལ་ཡིན་གྱི་རེད། ཉེས་དགུ་བྱེད་པ་ལ་མི་གཅིག་གིས་མཐོང་ཡང་བཀར་ཏེ་སྨྲས་ན་མི་འོས་ཆད་པ་ནན་ཆེ་བས། ད་རྒྱལ་པོ་མི་འགྲིག་ནས་ཧ་ལས་པའི་བྱ་བ་ཟིག་ལས་གོ་ན་རེད་ཨ། ད་མྱི་ཟིག་གིས་དེ་རིག་ནི་ད་གཅིག་ཟེར་ཁ་ཡིན་ན་ནི། བཀར་ཏེ་སྨྲས་ན་མི་འོས་ཆད་པ་ནན་ཆེ་བས་ཟེར། གནས་ལུགས་དང་བདེན་པའི་སྐད་ཆ་བཤད་མཁན་རྣམས་མ།